སོ། ད་ང་ཚོ་བོད་དོན་གླེང་སྟེགས་ཁང་སྐབས་11པའི་དེ་ནས་ཚོགས་གཙོས་དབུས་པའི་ཚོགས་མི་ཡོངས་དང་། ཨ་ནི་རྒྱ་ཆེ་བའི་དྲ་གྲོགས་གསན་པ་པོ་ཡོངས་ལ་ཨ་ནི་དུས་གསུམ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡས་བྱས། ཨ་ནི་དེ་ལ་ད་ང་རང་ཚོ་གི་ཐོག་མ་དེ་ཡུལ་དམ་པ་ལ་དེ་ནས་བསྟོད་ཕྱག་འབུལ་བ་ནི། ཨ་ནི་དུས་གསུམ་བརྩེ་བའི་རྩ་བརྒྱུད་བླ་མའི་ཚོགས། མི་མངོན་རོ་གཅིག་མཐུ་སྟོབས་ཆེ་རྣམས་དང་། བྱམས་སྦྱོར་ཕ་མ་སོགས་ཀྱི་ཞབས་རྡུལ་བཅས། སྤྱི་བོར་ལེན་ནས་ཉིན་མཚན་དུས་དྲུག་མཆོད། ཨ་ནི་དེ་ལ་ད་ང་རང་ཚོ་གི་སྐབས་སུ་བབས་པའི་སློབ་ཚན་དེ་ཉིན་ཞག་ཕྲུགས་གཅིག་གི་དབང་དུ་བྱས་ནས། ཨ་ནི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་བཅའ་གཞི་གཉིས་པ་དེ་ཆགས་ཀྱི་ཡོད་རེད། དེ་ལ་ད་ཁ་སང་གི་ཞུ་མཚམས་དེ་ད་རླུང་རོ་སེལ་ཚུལ་གྱི་འདི་སྐོར་ལ་བཞག་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་བཅའ་གཞི་གཉིས་པ་དེ་རླུང་རོ་སེལ་ཚུལ་དང་། ཨ་ནི་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་དེ། ཨ་ནི་དམིགས་རྣམ་ཨ་ནི་ག་ལ་བར་ད་ཡབ་དེ་སྤར་དགོས་པ་རེད། ཞིབ་ཏུ་ད་གསལ་བཤད་ཞུ་དགོས་ཡས་ཆགས་ཀྱི་ཡོད་དུས། དེ་ལ་ཡང་ད་ཁ་སང་ད་རྣམ་པ་ཚོས་མཁྱེན་གྱི་ཡོད་དུས། ཨ་ནི་ཅིག་གི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་ཚར་དང་པོ་ཞུས་པའི་སྐབས་ལ་ངས་ལུས་ཀྱི་སྡོད་ལུགས་དེ་དེ་ནི་སོ་སོ་སྤྱོད་ལམ་གང་བདེ་བྱས། རབ་བྱུང་ན་ནི་ལུས་རྣམ་སྣང་གི་ཆོས་བདུན། འདི་མེད་ན་ཡང་དེ་ནི་ཨ་ནི་སོ་སོ་གི་ད་སྤྱོད་ལམ་དེ་ཨ་ནི་ས་ལ་བཞུགས་ན་ཅོག་ཙེ་དང་རྐུབ་བཀྱག་སྒང་ལ་བཞུགས་ན་ད་གང་འདྲ་བཞུགས་ན་ཡང་སོ་སོ་གི་ཅིག་གི་ད་ཅིག་གི་སྟབས་བདེ་པོ་གི་ཐོག་ནས་དེ་ནི་རླུང་རོ་སེལ་དེ་ངས་ཞུས་ཡོད་རེད། དེ་ཡིན་དུས་ད་ད་རིང་འདི་དམིགས་རྣམ་ཡར་སྤར་དགོས་དུས་ངེད་ཀྱི་ལུས་ཀྱི་སྡོད་ལུགས་འདི་ཨ་ནི་འདི་ལ་ཡང་ངེད་ཀྱི་ཨ་ནི་བསྐྱར་དུ་ཡར་ཅིག་གི་ད་ཁ་སང་སྔོན་མ་མ་ཞུས་པ་ཅིག་ད་རིང་གསར་དུ་དེ་འདྲས་ཅིག་ཞུ་ཡས་ཀྱི་འདོད་པ་འདྲ་བོ་སླེབས་སོང་། ད་དེ་ལ་ཨེ་འདྲས་འདྲ་ཅིག་ཡིན། ད་ལུས་ཀྱི་སྡོད་ལུགས་ལབ་ཡས་དེ་ཐོག་ལ་ཞུས་པ་ཡིན་ན་སྔོན་མ་ད་ང་ཚོ་གི་ད་རྗེ་བཙུན་མར་པ་ལོ་ཙཱ་གིས་དེ་འདྲས་ཅིག་གསུངས་ཡོད་རེད། སྐབས་དེ་དུས་རེད་བ། ད་སྐབས་དེ་དུས་རྗེ་བཙུན་མར་པ་ལོ་ཙཱ་བ་གིས་དེ་འདྲས་གསུངས་པའི་སྐབས་ལ་ད་དགེ་ལུགས་ཀྱི་འདི་ཆོས་བརྒྱུད་དེ་དར་ཡོད་མ་རེད། དེ་དུས་དེ་དར་རྒྱུ་རེད་བ། དེ་ཡིན་དུས་ད་རྙིང་མ་དང་བཀའ་བརྒྱུད་ས་སྐྱ་འདྲ་བོ་ཅིག་མ་གཏོགས་ཡོད་རྒྱུ་མ་རེད་བ། དེ་ཡིན་དུས་ཕན་ཆད་ཇོ་ནང་བ་ཡོད་འགྲོ། ཡིན་ན་དེ་དུས་ག་ལ་དེ་ནས་རྗེ་བཙུན་མར་པ་ལོ་ཙཱ་གིས་དེ་འདྲས་ཅིག་གི་གདམས་ངག་གནང་པའི་སྐབས་ལ་དེ་འདྲས་ཅིག་གསུངས་འདུག་དེ་ནས་བོད་ཀྱི་སྒོམ་ཐམས་ཅད་གཅིག་ཏུ་བསྡོམས་པ་ཡོད། ངེད་ཀྱི་ལུས་ཀྱི་སྡོད་ལུགས་ལ་མི་ཐོགས་ཟེར་ནས། ད་བོད་ལ་ད་སྐབས་དེ་དུས་ཀྱི་དར་ཤར་ཕྱོགས་ཀྱི་ད་རྙིང་མ་རེད། དེ་ནས་ད་ས་སྐྱ་རེད། དེ་ནས་ད་དེ་འདྲས་ཡོད་རྒྱུ་རེད་བ། ད་ཇོ་ནང་ད་སྐབས་དེ་དུས་ཀྱི་ད་རྗེ་བཙུན་མར་པ་ལོ་ཙཱ་ཕེབས་པའི་སྐབས་ལ་ཡང་ག་འདྲས་ཅིག་ཡོད་ན་ད་བོད་ལ་བླ་མ་ཅིག་གི་ད་ཆོས་བརྒྱུད་དེ་འདྲས་ད་སྒོམ་ཉམས་ལེན་དེ་འདྲས་གནང་མཁན་དང་དེ་འདྲས་ཞུ་མཁན་མང་པོ་ཅིག་ཡོད་དུས། འོ་དེ་ཚོ་ལ་ད་གསུང་གི་ཡོད་པ་འདྲ་འདུག་དེ་འདྲས་ཡིན་དུས་ད་བོད་ལ་དར་ཤར་ཕྱོགས་ཀྱི་བོད་ཀྱི་སྒོམ་ཐམས་ཅད་དེ་ཚུར་གཅིག་ཏུ་བསྡོམས་པ་ཡིན་ན་ཡང་ངེད་ཀྱི་རྗེ་བཙུན་མར་པ་ལོ་ཙཱ་བ་ཆེན་མོ་གིས་དེ་ནི་ལུས་ཀྱི་སྡོད་ལུགས་ལ་ཡང་དེ་ནི་དོ་བོ་མ་རེད་ཟེར་ནས་ཧོབ་ཏེ་བལྟས་ན་དེ་ཡིད་མ་ཆེས་པ་འདྲ་བོ་ཅིག་འདུག་བ། འོ་དེ་འདྲ་སོང་ཙང་ཅིག་ད་ངས་འདིའི་ཐོག་ལ་ཡང་སྔོན་མ་ང་རང་ལུས་ཀྱི་སྡོད་ལུགས་དེ་དེ་འདྲའི་གལ་ཆེན་པོ་ག་འདྲ་ཡིན་ན། ཨ་ནི་ཅིག་གི་ད་སྐབས་དེ་དུས་ཀྱི་བོད་ལ་ཡང་སྒོམ་ལ་ད་རྣམ་པ་སྣ་ཚོགས་མང་པོ་རེད་བ། དེ་འདྲའི་གི་སྒོམ་ཐམས་ཅད་ཚུར་བསྡོམས་པ་ཡིན་ན་ཡང་རྗེ་བཙུན་མར་པ་ལོ་ཙཱ་གིས་དེ་ནི་ལུས་ཀྱི་སྡོད་ལུགས་ལ་ཡང་དོ་བོ་མ་རེད་ལབ་དུས། ད་ལུས་ཀྱི་སྡོད་ལུགས་མ་གཏོགས་ད་ལྟ་དེ་ནི་མ་རླུང་རོ་སེལ་ཚུལ་དང་དེ་ནི་མ་རླུང་བུམ་པ་ཞིག་ད་མང་པོ་ཅིག་ཡོད་རེད་བ། ཡིན་ནའི་ལུས་ཀྱི་སྡོད་ལུགས་ཙམ་ལས་མི་ཐོགས་ལབ་དུས་ད་འདི་འདྲ་ཅིག་སྦོམ་ཤོས་འདྲ་བོ་ཅིག་ཁག་པོ་ཆེན་པོ་འདྲ་བོ་ཅིག་འོ་དེ་འདྲས་ཅིག་གནང་རེད་མ་གཏོགས་འདི་ད་ཡིན་གྱི་མ་རེད་ལབ་ནས་སྐབས་དེ་དུས་ང་ཆུ་ནི་ཅིག་ལུས་ཀྱི་སྡོད་ལུགས་དེ་ལ་ཡང་རྗེ་བཙུན་མར་པ་ལོ་ཙཱ་གསུངས་ལབ་དུས་ང་ནི་ཡིད་མ་ཆེས་པར་དེ་ཞེ་དྲག་གི་དེ་ཡོད། ད་བརྒྱ་ཆ་མང་པོ་འདྲ་བོ་ཅིག་ད་གཅིག་གཉིས་ད་སོ་སོ་གིས་ད་ཅིག་ཧ་གོ་གི་མ་རེད། མང་ཆེ་བ་ཅིག་འདི་ད་བཞད་གད་འདྲ་བོ་རེད་བསམ་ནས། དེ་དུས་ང་རང་གི་མཐོང་ཆུང་དེ་འདྲའི་ལབ་དགོས་རེད། དེ་འདྲའི་སྣང་མེད་འདྲ་བོ་བཞག་མྱོང་རེད་བ། འོ་དེ་རེད། འདི་དང་མཉམ་དུ་ལ་དེ་ནས་རྗེ་བཙུན་མི་ལ་རས་པ་གིས་འདི་གསུངས་རེད་བ། རྗེ་བཙུན་མི་ལ་རས་པ་ད་ཚང་མས་མཁྱེན་གྱི་རེད་བ། རྗེ་བཙུན་མི་ལ་རས་པ་ག་རེ་གསུངས་རེད། ང་རང་ཚོ་ཅིག་ཆོས་མང་པོ་ཅིག་བྱེད་དགོས་རེད། ཡིན་ན་ཡང་ང་རང་ཚོ་གི་འཇིག་རྟེན་དེ་བློས་བཏང་ཐུབ་ཀྱི་ཡོད་མ་རེད། ཚེ་འདི་གི་ད་འཇིག་རྟེན་གྱི་བྱ་བྱེད་དང་ད་ཆགས་ཞེན་དང་། དཔེར་ན་ང་ཚོ་རྒྱལ་ཁབ་ཟེར་སོ་སོ་ལ་རྒྱལ་ཁབ་ཡོད་བསམ་པ་དང་ཁྱིམ་ཚང་ཡོད་བསམ་པ་དང་འཇིག་རྟེན་གྱི་བྱ་བ་མང་པོ་ཅིག་དེ་འདྲ་ལ་སེམས་པ་ཆགས་བསྡད་ན་ང་ཚོ་ཆོས་ཡོང་གི་མ་རེད། དེ་ཚོ་ཚང་མ་ཕར་བློས་བཏང་ནས་སོ་སོ་ད་ག་ས་གནས་དབེན་པ་ལབ་ན་འདྲ། ད་སོ་སོ་ལུས་དབེན་པ་ལབ་ན་འདྲ། དོན་དག་ལ་ཡ་ད་སོ་སོ་གཅིག་པུ་བསྡད་ཐུབ་ན་ཚེ་གཅིག་གི་སངས་རྒྱས་ཀྱི་ས་ལ་འགྲོ་ཡས་ལ་ཡ་ཆོས་ཕྱེད་ཀ་དེ་འགྲུབ་པ་རེད། འོ་དེ་འདྲ་ཅིག་གསུངས་འདུག་བ། འདི་གཉིས་ལ་ང་ཁྱོན་ནས་འདི་སླེབས་ཀྱི་མེད་རེད་བ། ད་འདི་ག་འདྲ་ཡིན་ན་བསམ་པ་ཅིག་འཇིག་རྟེན་བློས་བཏང་ན་ཆོས་ཕྱེད་ཀ་འགྲུབ་ན་ དེ་ནི་ང་ཚོ་མི་ཚང་མ་ཤི་དགོས་རེད་བ། ཤི་དུས་ག་ལ་འཇིག་རྟེན་བློས་མ་བཏང་རང་བཏང་རེད། ང་ཚོ་སུ་དང་སུ་ཡིན་ན་འཇིག་རྟེན་ལ་ག་ཚོད་ཀྱི་ཆགས་ཞེན་ཡོད་ནའི་ཉི་མ་གཅིག་ཚང་མ་ཤི་དགོས་རེད། ཤི་བའི་ཉིན་མོ་དེ་ལ་ཆ་ཚང་གཡུགས་ནས་སོ་སོ་གཟུགས་པོ་ཡང་གཡུགས་ནས་འགྲོ་དགོས་དུས། དེ་དུས་གཅིག་ང་ཚོ་ཚང་མ་ལ་འདོད་ན་མི་འདོད་ན་ཡང་ད་བློས་བཏང་དགོས་ཡ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ང་ཚོ་གསོན་པོ་བསྡད་པའི་སྐབས་ལ་ཡང་བློས་བཏང་མ་ཐུབ་པ་མི་འདུག་བསམ་པ་ཅིག་གཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ནི་ང་རང་ཚོ་ཚང་མ་ལ་ཡོད་རེད། དེ་འདྲ་ཡིན་ན་རྗེ་བཙུན་མི་ལ་རས་པས་གསུངས་པ་དེ་དངོས་གནས་ཡིན་ན་བརྒྱ་ཆ་ཆོས་སྒྲུབ་པ་ལ་དཔེར་ན་ད་བརྒྱ་ཆ་100་ནས་ནི་བརྒྱ་ཆ་50་དེ་ཆོས་སྒྲུབ་ཚར་བ་དང་གཅིག་པ་རེད། བརྒྱ་ཆ་50་ཅིག་སོ་སོ་དཀའ་ལས་རྒྱག་ན་དེ་ནི་གཅིག་གི་སངས་རྒྱས་གོ་འཕང་ཐོབ་པའི་ལབ་དུས་འདི་ཡང་ཞེ་པོ་ཅིག་དངོས་གནས་ཡིན་ན་ད་དགའ་བ་ལ་བསམ་པར་ཅིག་དེ་དུས་དྲན་གྱི་ཡོད་དེ། དེ་ཡང་ཅིག་ག་འདྲ་ཡིན་ན་ལབ་ནས་ད་དོགས་པ་གི་གནས་མང་པོ་ཅིག་སྒང་ལ་སྔོན་མ་ལོ་ཆུང་དུས་སྒང་ལ་དེ་འདྲ་བསྡད་མྱོང་རེད་བ། དེ་འདྲ་སོང་ཙང་ངས་འདིའི་སྐོར་ལ་ངེད་ཀྱི་ཨ་ནི་ཅིག་གི་ལུས་ཀྱི་སྡོད་ལུགས་འདི་ཅིག་ག་ལ་ད་གལ་ཆེ་རང་བཞིན་གྱི་དེ་འདྲའི་གནད་འགག་ག་པར་ཐུག་གི་ཡོད་མེད་དང་། ཨ་ནི་འཇིག་རྟེན་བློས་བཏང་ན་ཆོས་ཕྱེད་ཀ་འགྲུབ་ལབ་ཡ་དེ་གི་གོ་དོན་དེ་ག་འདྲ་ཡིན་ན་བསམ་ནས་སྔོན་མ་ང་དེའི་ཐོག་ལ་ཚོད་ལྟ་ཞིབ་འཇུག་མང་པོ་ཅིག་བྱས་ནས་རྗེས་མ་ཡང་དངོས་སུ་ལག་ལེན་ཡང་བསྟར་བའི་ཁུལ་རེད། དེ་འདྲ་སོང་ཙང་ངས་དེའི་ཐོག་ལ་ཡང་ད་རིང་འདུག་འདི་ན་ཅིག་ཞུས་བཞག་ན་ང་རང་ཚོ་འདིའི་ནང་ལོགས་ལ་ཡང་ཆོས་ཁས་ལེན་མཁན་ཁྱད་པར་དུ་ཅིག་མཚམས་བསྙེན་སྒྲུབ་དང་ཅིག་འཇིག་རྟེན་བློས་བཏང་ནས་ཆོས་གཤའ་མ་ཡག་པོ་བྱེད་དགོས་བསམ་པ་དེ་འདྲའི་དྲན་མཁན་ཡོད་དུས་དེ་ཚོ་ལ་དམིགས་ནས་ངས་ཞུ་གི་ཡོད་རེད་བ། འདི་ཡིན་དུས་འོ་དེ་འདྲའི་བྱས་དེ་ནས་དྲ་གྲོགས་ཚང་མས་ཀྱི་གསན་རོགས་གནང་ཞུ་ཡས་ཡིན། ད་འདི་ལ་ཨེ་འདྲས་འདྲ་བོ་རེད། ད་ང་རང་ཡིན་ན་ཆུང་དུས་སྒང་ལ་སོ་སོ་ད་རང་ལོ་6་ནས་དགོན་པ་ལ་བསྡད། དེ་ནི་ད་ཅིག་དགོན་པ་ལ་ད་ཅིག་བསྡད་ནས་ལོ་13་ཐོག་ལ་སྤྲུལ་སྐུ་ཆགས། དེའི་རྗེས་ལ་ཡ་ད་སོ་སོ་གི་ཅིག་གི་ད་ཁ་སང་ཚང་མ་ལ་མཁྱེན་གྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་རྩ་ནས་དེ་ནི་ཅིག་བལ་ཡུལ་ལ་འགྲོ། སོ་སོ་གི་ད་རྩ་བའི་དགེ་ལུགས་ཀྱི་ནཱ་རོ་ཆོས་དྲུག་ཞུ་རེད་དེ། དེའི་སྒང་ལ་ཡ་འབྲུག་པ་བཀའ་བརྒྱུད་ལུགས་ཀྱི་ནཱ་རོ་ཆོས་དྲུག་གི་དེ་འདྲ་ཞུ། དེ་ནི་ད་སོ་སོ་རྩ་རླུང་འདྲ་བོ་ཅིག་བརྗོད་ན་མ་བརྗོད་ན་ཅིག་བྱེད་ཀ་བྱེད་དགོས་ར། རྨི་ལམ་འདྲ་བོ་སྐྱོང་བསྡད་དུས་འདི་ཡག་པོ་བྱས་ནས་ཡོང་གི་མི་འདུག་རེད་བ། དེ་ནི་ཅིག་ཁ་ར་ལུས་ཀྱི་སྡོད་ལུགས་ཁྱད་པར་བ་དེ། ཁྱད་དུ་འཕགས་པའི་གི་དེ་འདྲའི་གནད་འགག་དེ་ག་འདྲ་ཡིན་མིན་དེ། དེ་ནས་སོ་སོ་གི་ཚོད་མ་བདེ་བ་ཅིག་དེ་འདྲའི་ཅིག་སྒང་ལ་བསྡད་ཡོད་རེད་བ། དེ་འདྲའི་ཅིག་སྐབས་ལ་ད་ག་འདྲ་བྱུང་སོང་ལབ་ན། དཔེ་བཞག་ན་ང་རང་འདྲ་བོ་ཅིག་ལ་དཔེ་བཞག་ན་སོ་སོ་ལོ་ཆུང་དུས་ལོ་6་ནས་དེ་ནས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ལབ་པ་ནང་བཞིན་སོ་སོ་གི་ད་འཇིག་རྟེན་གྱི་ད་ཁྱིམ་དང་ཁ་བྲལ་ནས་སོ་སོ་དགོན་པ་ཅིག་ལ་བསྡད་ཡིན་དུས། ད་སོ་སོ་གི་ཅིག་འཇོན་ན་མ་འཇོན་ནས་དུས་རྒྱུན་དུ་སོ་སོ་གི་ཁྱིམ་ཚང་འདྲ་བོ་དེ་ད་སོ་སོ་གི་དགོན་པ་དེ་ཆགས་བསྡད་ཡོད་རེད། དགོན་པ་ནང་ལོགས་ལ་ཡ་ད་སོ་སོ་ལ་སྤྲུལ་སྐུ་མིང་ཅིག་བཏགས་ཏེ་བླ་བྲང་ལ་ནི་ཕྱག་མཛོད་དང་གསོལ་དཔོན་དང་དེ་འདྲའི་ཅིག་ད་ཁོར་ཡུག་དེ་འདྲའི་ཅིག་དེ་འདྲའི་ཅིག་གྲུབ་པ་ཡིན་དུས། དེ་འདྲའི་གི་ཐོག་ནས་སོ་སོ་ཆོས་ཅིག་བྱེད་པ་ཡིན་ན་ཡང་དངོས་གནས་ཀྱི་སྒོམ་ཉམས་ལེན་ག་རེ་བྱེད་ན་ཡང་སོ་སོ་རང་ཉིད་ཀྱི་སེམས་པ་ལ་ཡང་སོ་སོ་བླ་བྲང་ཡོད་བསམ་པ་འདྲ་བོ། སོ་སོ་ཡང་ཅིག་གི་ད་འཇིག་རྟེན་གྱི་ཁྱིམ་པ་ཅིག་གི་ད་ཁྱིམ་ཚང་དངོས་སུ་མེད་ན་ཡང་ཁྱིམ་ཚང་དང་འདྲ་བོ་ཅིག་གི་འཇིག་རྟེན་གྱི་ཚེ་འདི་གི་ཆེད་དུ་དེ་ནས་ཅིག་དེ་འདྲའི་གི་ད་ང་ཚོ་ད་དེང་སང་གི་བླ་བྲང་ཁག་ལ་ཡིན་ན་འཇིག་རྟེན་ཁྱིམ་པ་འདྲ་བོ་ཅིག་གི་ད་བླ་བྲང་ཁག་ནང་ལ་ད་ཅིག་གི་ད་ལས་ཀ་དང་བླ་མ་ནས་བྱས་ནས་ཕྱག་མཛོད་ཚང་མ་ལ་ཧ་རུ་མ་རུ་གི་བླ་བྲང་གི་ད་མཚན་སྙན་གྲགས་རེད། དཔལ་འབྱོར་དེ་འདྲའི་བྱེད་དེ་ཡོད་རེད་བ། དེ་འདྲའི་སོང་ཙང་ང་རང་ཡང་དེ་འདྲའི་ཅིག་གི་ད་འཆིང་ཐག་ལས་གྲོལ་ཡོད་མ་རེད། ཁྱད་པར་དུ་ང་རང་ཡང་འདུག་སྒོམ་ཅིག་རྒྱག་གི་ཡོད་པའི་སྐད་ཆ་རེད་དེ། སོ་སོ་གི་སེམས་པ་ནང་ལ་དགོན་པ་ལ་བསྡད་དེ་ནས་དཔེ་ཆ་ལྟ། ཁྱད་པར་དུ་མཚན་ཉིད་ཀྱི་གཞུང་ལ་ཡང་སོ་སོ་གི་རིགས་ལམ་ཆགས་ནས་དེ་འདྲའི་སྦྱངས་ཡོང་དུས་དཔེ་ཅིག་གི་ད་ཐ་སྙད་ཀྱི་སྤྲོས་པ་མང་པོ་ཅིག་ལ་ཡང་རང་བཞིན་གྱིས་དཔེ་དབྱིངས་འདྲ་བོ་ཅིག་སླེབས་ཡོང་དུས། དེ་ཡང་སོ་སོ་གི་ཨ་ནི་ཅིག་གི་ད་ག་ལབ་དགོས་རེད། དངོས་གནས་བྱས་ན་ཅིག་གི་ད་དཔེ་ཆ་ལྟ་ཡ་ལབ་དགོས་རེད། དེ་ནས་ཐ་སྙད་མང་པོ་ཅིག་དེ་འདྲའི་སྦྱང་ཡ་དེ་ཚོ་ད་རྩ་བའི་གོ་རྟོགས་ད་རག་གི་ཡོད་རེད་དེ། ཡིན་ན་ཡང་རྒྱ་ཆེན་པོ་གི་རིམ་པ་དེ། དཔེར་ན་ང་ཚོ་དཔེ་ཆ་ནང་གསུངས་ཡོད་རེད་བ། རྒྱ་ཆེ་བ་ལ་མོས་པ་ལ་ས་དང་ཕ་རོལ་ཏུ་ཕྱིན་པའི་ལམ། དེ་ནས་སྔགས་དེ་ཅིག་གི་ད་ག་ལབ་དགོས་རེད། ཨ་ནི་ཅིག་འདོད་ཆགས་ལ་ཤིན་ཏུ་མོས་པ་ལ་དེ་ནི་ད་གསང་སྔགས་ཀྱི་དེ་འདྲའི་ཉམས་ལེན་ལ་ནི་དེ་འདྲའི་ཤེས་དགོས་རེད་བ། དེ་ཡིན་དུས་ཙང་ནས་ད་དཔེར་ན་ཅིག་གི་སྐབས་དེ་དུས་ང་རང་ལ་གནས་ཚུལ་ག་རེ་འདུག་ལབ་ན། སོ་སོ་རང་བཞིན་གྱིས་ད་རྩ་རླུང་ཞུགས་སྒོམ་རྒྱག་གི་ཡོད་རེད་དེ། ཡིན་ནའི་སེམས་དེ་ལ་ཅིག་སོ་སོ་དགོན་པ་ལ་ཡ་ད་དཔེར་ན་ང་འདྲ་བོ་བྱས་ན་འབྲས་སྤུངས་བློ་གསལ་གླིང་གི་ད་ཁོངས་གཏོགས་འདྲ་བོ་བྱས་དགོན་པ་ནང་ལ་བསྡད་ཀྱི་ཡོད་དུས་རང་བཞིན་གྱིས་ཅིག་འདུག་ཨ། སོ་སོ་གི་ཅིག་སེམས་པ་ནང་ལ་ཅིག་འཁོན་འཁོན་ཏག་ཏག་མང་པོ་ཅིག་སོ་སོ་སེམས་པ་ལ་ཡོད་དུས་དེ་འདྲའི་གི་དབང་གིས་ཡིན་ས་རེད། འདི་འདྲ་ཡིན་དུས་ཙང་ནས་ད་སོ་སོ་དགོན་པ་ལ་ཡ་བསྡད་ཡོད་དུས་སེམས་པ་ལ་ཡ་ཅིག་དཔེར་ན་མཚམས་བསྙེན་སྒྲུབ་འདྲ་བོ་བསྡད་ཀྱི་ཡོད་རེད་དེ། ཡིན་ན་སེམས་དེ་རང་བཞིན་གྱིས་ཅིག་འཇིག་རྟེན་གྱི་བྱ་བ་ལ་ད་ཆགས་ལ་འོར་དངོས་སུ་ད་གལ་མ་རེད་དེ། ཡིན་ན་འདི་དང་འདྲ་པོ་ཅིག་གི་འཆིང་ཐག་ཅིག་གིས་བཅིངས་ནས་བསྡད་ཡོད་དུས། དེ་ནི་ད་ལྟ་ང་ལ་གནས་ཚུལ་ཅིག་འཕྲོད་པ་རེད། འོ་དེ་ཅིག་ཞུས་པ་ཡིན་ན་དེ་ནི་ལོ་རྒྱུས་ཀྱི་རང་བཞིན་ཡིན་དུས་ཁྱེད་རྣམ་པ་ལ་ཏན་ཏན་ཕན་གྱི་རེད་དྲན་གྱི་འདུག་ར། དེ་ནི་ང་འདུག་སེ་ད་དགོན་པ་ལ་བླ་བྲང་ཡོད་དུས་བླ་བྲང་ལ་ཅིག་གི་བསྡད་མཁན་མ་འགྲོ་བ་ག་ཡིན་ཟེར་ན་བླ་བྲང་ལ་ཁང་པ་འདྲ་བོ་ཅིག་མང་པོ་ཤ་མི་མང་པོ་འདྲ་བོ་ཅིག་དེ་འདྲ་ཡོད་དུས་དེ་ནི་སོ་སོ་སེམས་པ་ལ་དགའ་པོ་མེད་དུས་དེ་ནི་ཨོ་ཟུར་དུ་ངེད་ཀྱི་མཚམས་ཁང་ལ་ནི་ཁང་མིག་གཅིག་རང་བྱས། སྦ་ར་འདྲ་ཅིག་མ་གཏོགས་མེད་དེ་ངེད་ཀྱིས་ཁང་པ་ཅིག་བརྒྱབ་པ་རེད། དེ་འདྲ་སོང་ཙང་འདིའི་ནང་ལོགས་ལ་ང་རང་བསྡད་རེད། འདིའི་ནང་ལ་བསྡད་དུས་དུས་རྒྱུན་དང་མ་འདྲ་བ་ཅིག་སེམས་པ་སྐྱིད་པོ་འདྲ་བོ་ཞིག་འདུག་གང་ཡིན་ཟེར་ན། ཅིག་གི་ད་ཅིག་ཁང་མིག་གཅིག་ལས་མེད་དུས་འདིའི་ནང་ལོགས་ལ་སོ་སོ་གི་ཁ་འདོན་དཔེ་ཆ་དང་ཅིག་འདི་ཅིག་གི་ད། ད་སོ་སོ་གི་ད་གོན་ཡ་འདྲ་བོ་ཅིག་ཉིན་ཆས་འདྲ་བོ་ཏོག་ཙམ་མ་གཏོགས་གཞན་ཅ་ལག་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་སོ་སོ་བློ་བདེ་པོ་འདྲ་བོ་ཞིག་འདུག་བ། ཨོ་དེ་འདྲའི་ཐོག་ལ་ད་ང་རང་མཚམས་བསྡད་པ་རེད། གཙོ་བོ་དེ་ད་འཇིགས་བྱེད་པ། ད་འཇིགས་བྱེད་ཀྱི་ཐོག་ནས་ད་ང་ཚོ་ཡིན་ན། ཨོ་ཅིག་གི་མཚམས་བསྙེན་སྒྲུབ་ག་རེ་བྱེད་ན་ཐོག་མ་དེ་ལ་ཡ། སྔོན་འགྲོ་གི་ཚུལ་འདྲ་བོ་ལབ་ན་ད་རྐྱེན་ངན་བར་ཆད་བཟློག་ཡ་ལ་འཇིགས་བྱེད་ཀྱི་ཐོག་ནས་གནད་འགག་ཆེན་པོ་ཡིན་དུས་ང་འདུག་མཚམས་ལ་ལས་རུང་བསྡད་པ་རེད། ཨོ་དེ་འདྲའི་བསྡད་པའི་སྐབས་ལ་དེ་ནི་ཅིག་གི་གནས་ཚུལ་ག་རེ་བྱུང་སོང་ལབ་ན་ད་ང་ཚོ་གི་དགོན་པ་གི་ཁྲིམས་སྒྲིག་ལམ་ཅིག་ཡོད་རེད། འདི་ལ་ཡ། དེ་ནི་ཅིག་གི་ད་སྐབས་དེ་དུས་ཡིན་ན་དེང་སང་ད་མི་འདུག་ཨང་། སྐབས་དེ་དུས་ཡིན་ན། གྲྭ་པ་ཚོ་མང་པོ་ཅིག་དགོན་པའི་ཁྲིམས་མ་སྲུང་བ་བྱས་དེ་ནི་ཕྱི་ལོགས་ལ་ལྟད་མོ་ལྟ་ག་འགྲོ། ཨོ་དེ་འདྲའི་མང་པོ་བྱེད་དུས་སྐབས་དེ་དུས་ཀྱི་དགེ་སྐོས་ཀྱིས་ད་ཁྱེད་རང་ཚོ་ཨ་ནི་ཕྱི་ལོགས་ལ་ཡ་གློག་བརྙན་ལྟ་ན་དགོན་པ་ནས་སྤྱི་འཐུས་ཡིན་ད་ལབ་ཡ་འདྲ་བོ་དང་ཡང་ཕྱི་ལོགས་ལ་གློག་བརྙན་ལྟ་བ་འཇུས་པ་ཡིན་ན་དངུལ་གྱི་ཆད་པ་ལེན་ནས་དེ་ནི་ཚོགས་ལ་ཡ་ཕྱག་འཚལ་བཅུག་ཡ། ཨོ་དེ་འདྲའི་གི་ད་ཨོ་དེ་འདྲའི་ཅིག་སྐབས་ལ་འཁེལ་བསྡད་རེད། དེ་འདྲའི་སོང་ཙང་ད་ང་རང་ཡིན་ན་ད་དགོང་མོ་གི་ད་ཐུན་བཞི་པ་དེ་ཚར་འགྲོ་དུས་ཆ་ཆེན་འདྲ་བོ་ཅིག་དེ་ནི་སོ་སོ་ཕྱི་ལོགས་ལ་མར་སོ་སོ་ཁང་པ་དེ་ནི་མར་ཕྱི་ལོགས་ལ་མར་ལྗོངས་རྒྱུ་ཟེར་ནས་དེ་ནི་མར་དགོན་པའི་གི་ཕྱི་ལོགས་ལ་མར་ད་ཀི་ལོ་མི་ཊར་2་དེ་འདྲའི་ཅིག་མར་ཐག་རིང་སའི་འདྲ་བོ་ཅིག་ལ་མར་འགྲོ་གི་ཡོད། དེ་ནི་འདི་སོ་སོ་གི་ད་ཞོགས་ཀས་སྔ་པོ་ལ་རྒྱུག་ཤར་གློད་ཡ་དེ་འདྲ་ཡོང་གི་མེད་དུས། ཨོ་དགོང་མོ་ཐུན་བཞི་པའི་རྗེས་ལ་དེ་འདྲ་འདི་དང་མཉམ་དུ་ལ་ཁ་འདོན་དེ་ཚོ་བྱས་དེ་ནི་དགོང་མོ་ཉལ་འགྲོ་གི་རེད། ཨོ་དེ་འདྲའི་སོང་ཙང་ཉི་མ་གཅིག་དེ་ནས་གནས་ཚུལ་ཅིག་བྱུང་ནས། ཨོ་ད་ལྟ་ང་ཚོ་གི་དགོན་པའི་གི་ཕྱི་ལོགས་དེ་འདྲའི་ཅིག་ལ་ཡ་སྤུ་གུ་དེ་འདྲའི་གློག་བརྙན་ལྟ་ག་འགྲོ་ནས། ཨོ་དེ་འདྲའི་ཅིག་བརྒྱུད་པ་དང་དེ་ནས་ང་ཡ་འདི་དང་མཉམ་དུ་ལ་ཡ་དུ་བརྒྱུད་པའི་མཚམས་དེ་ལ་ང་ཡ་འདི་མཚམས་དེ་ལ་འཁེལ་བསྡད་རེད། ཨོ་དེ་འདྲའི་ཅིག་གི་གནས་ཚུལ་ཐོག་ནས་དེ་ནས། ཨོ་ད་འདི་གནས་ཚུལ་དེ་གཅིག་དང་གཉིས་ཞུ་དགོས་མི་འདུག་ར། ད་འདི་དགེ་སྐོས་ཀྱི་ཨོ་ད་དུ་ད་སྙན་ལ་སྒྲོན་པ་ཁོ་རང་ཚོ་ད་ཞིབ་འཇུག་ཚོགས་པ་ལབ་ཀྱི་རེད། ཁོང་ཚོ་གི་དགེ་སྐོས་ལ་དུ་ལ་དགེ་སྐོས་ཀྱི་ཨོ་ད་ཚོགས་ལ་མར་ལན་སྤྲད་འདུག་བ། ཚོགས་ལ་མར་ཚོགས་གཏམ་འདྲ་བོ་ཞིག་བཏང་བཞག་དགེ་སྐོས་ཀྱི་ཚོགས་ལ་ཚོགས་གཏམ་འདི་ང་རང་གི་གསོལ་དཔོན་དེ་དུས་ཀྱི་ངའི་གསོལ་དཔོན་ང་ལ་ཚུར་གསོལ་དཔོན་གྱི་ལན་སྤྲད་སོང་བ། དེ་ལ་དེ་ཞེ་དྲག་སེམས་ཕངས་པོ་བྱུང་སོང་ར། གང་ཡིན་ཟེར་ན་དགེ་སྐོས་ག་རེ་ལབ་ཤག་ལབ་ན། ཨ་ནི་གཅིག་གི་ང་རང་ཚོ་འགའ་ཤས་པས། ག་ལབ་རེད། ད་ཅིག་གྲྭ་ཚང་གི་ད་དམིགས་བསལ་ལས་ནས་མཚམས་ལ་བསྡད་མཁན་ལ། དེ་ནས་མཚམས་ལ་མ་བསྡད་པ་བྱས། དེ་ནས་དགོང་མོ་མཚན་ལ་ཡ་ང་ཚོ་མོན་སྐོར་ཟེར་གྱི་རེད། དེ་ནས་མར་རྒྱལ་ས་ཡོད་རེད། འོ་དེ་ལ་ཡ་གློག་བརྙན་ལྟ་ག་འགྲོ་ཤག་འོ་དེ་འདྲས་བྱས་ནས་བསྟན་པ་བཤིག་གི་འདུག་ལབ་ནས་ངའི་མིང་དངོས་སུ་ད་བགྲངས་མི་འདུག་རེད་བ། དགེ་སྐོས་ཀྱི་ཚོགས་ལ་མར། འོ་དེ་འདྲས་བྱས་ནས་དེ་ནས་བསྟན་པ་བཤིག་གི་འདུག་དེ་ཡིན་དུས་རྩ་ནས་དེ་འདྲ་བ་བསྟན་པ་བཤིག་དེ་དགེ་སྐོས་ཀྱི་ཚོགས་གཏམ་ནང་ལ་ཚིག་གི་འགྲོ་སྟངས་དེ་ལ་འོ་མའི་རྒྱ་མཚོ་ལ་ཡ་ཁྲག་གི་ཐིགས་པ་རྒྱག་མཁན་རེད་ཤག་ལབ་ནས། འོ་འདི་གསོལ་དཔོན་ང་ལ་འདི་ལབ་སོང་བ། གསོལ་དཔོན་གྱིས་འདི་ལབ་དུས་གློ་བུར་དུ་རླུང་ཞེ་པོ་ཅིག་སོ་སོ་ལ་རང་བཞིན་གྱི་རླུང་ཚ་པོ་ཞེ་པོ་ཅིག་ད་ལངས་བ། གློ་བུར་དུ་རླུང་ཆེན་པོ་ཞེ་པོ་ཅིག་ལངས་སོང་། གང་ཡིན་ཟེར་ན་དེ་ནས་ད་དགེ་སྐོས་ཀྱི་ཚོགས་གཏམ་བཏང་ཆོག་གི་རེད་བ། ཁོ་རང་ད་ཁྲིམས་བདག་དགེ་སྐོས་རེད། དེ་ཡིན་དུས་ཡིན་ནའི་ཁོང་གི་ཞལ་ནས་མར་ཨ་ནི་ཅིག་དགེ་འདུན་མ་ད་ཚོགས་སྐབས་ལ་ཡ་ད་དགེ་འདུན་མ་དཀྱིལ་ལ་ཡ་དེ་འདྲའི་འོ་མའི་རྒྱ་མཚོ་ལ་ཡ་ཁྲག་གི་ཐིགས་པ་རྒྱག་མཁན་རེད་ལབ་དུས། ད་རྣམ་པ་ཚོས་ཀྱི་ཚིག་འདི་ལ་ཡ་གོ་བ་ཅིག་ལེན་པ་ཡིན་ན། དཔེར་ན་འོ་མ་ཅིག་དཔེར་ན་ང་ཚོ་ཧ་ཡང་ཅིག་ནང་ལ་འོ་མ་མང་པོ་ཞིག་ཡོད་པ་ཡིན་ན། འདིའི་ནང་ལ་ང་ཚོ་ད་དེང་སང་ལིམ་བུ་འདྲ་བོ་དེ་སྐྱུར་པོ་ཅིག་བླུགས་ན་འོ་མ་དེ་བསྐོལ་དུས་སྐབས་ལ་ཤི་འགྲོ་བ་རེད། དེ་ནང་བཞིན་ད་འོ་མ་ནང་ལ་ཁྲག་ཐིགས་པ་འཛག་ན་སྤྱིར་བཏང་གི་ད་འོ་མ་དེ་སྐམ་འགྲོ་ཁ་ལ་འོ་མ་དེ་ཤི་འགྲོ་གི་རེད་ལབ་ཡས་ཅིག་ང་ཚོ་དུས་རྒྱུན་གྱི་དེ་འདྲའི་དཔེ་ཅིག་ཡོད་དུས། ང་ཚིག་དེ་དཔེ་སེམས་པ་ལ་ཕངས་པོ་འདྲ་བོ་བྱུང་སོང་། གང་ཡིན་ཟེར་ན་སོ་སོ་ཆུང་དུས་ནས་ལོ་6་ནས་སོ་སོ་གྲྭ་ཚང་བློ་གསལ་གླིང་དང་ཅིག་གི་དེ་འདྲ་གི་སྒྲིག་ཁོངས་ལ་འཛུལ། དེའི་ནང་ལོགས་ནས་ད་སོ་སོ་སྤྲུལ་སྐུ་ཆགས། ད་བླ་བྲང་དང་ཆ་ཚང་ཡོད་དུས། སྤྱིར་བཏང་ང་རང་ཅིག་གྲྭ་པ་ཉམ་ཆུང་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་སོ་སོ་རང་ཉིད་ཀྱི་སེམས་ནང་ལ་ཡང་སོ་སོ་རང་ཉིད་བསྟན་པ་བཤིག་པ་དང་ཨ་ནི་ག་རེ་བྱེད་ན་ཡང་འོ་མའི་རྒྱ་མཚོ་ལ་ཁྲག་གི་ཐིགས་པ་རྒྱག་ལབ་ཡས་དེ་ད་ངའི་རྩ་བ་ཉིད་ནས་སེམས་པ་མེད། གང་ཡིན་ཟེར་ན་སོ་སོ་དགོན་པ་གཅིག་ནང་ལ་བསྡད་ཡོད་དུས་རྩ་ནས་དཔེ་བཞག་ན། དཔེར་ན་དགེ་འདུན་ཡོངས་རྫོགས་ལ་ཡ་ད་ཁ་ལ་མཚན་ཤས་བཟོ་ཡ་དེ་འདྲའི་གི་ད་སེམས་པ་གང་ཡང་མི་འདུག་བ། དེ་ཡིན་དུས་རྩ་ནས་ང་རང་མ་འགྲིག་ན་མི་གཅིག་མ་འགྲིག་རེད་མ་གཏོགས་དགེ་འདུན་དམངས་ལ་ཡ་འོ་མའི་རྒྱ་མཚོ་ལ་ཁྲག་ཐིགས་པ་རྒྱག་ལབ་དུས་སེམས་ལ་གློ་བུར་དུ་ཞེ་ཅིག་བཟོད་པ་སྒོམ་མ་ཐུབ་པ་ཞིག་དེ་འདྲའི་ཅིག་རླུང་ཅིག་ལངས་ནས་དེ་ནི་ངེད་ཀྱི་ལམ་སང་ ཤར་རྒྱག་ཕར་ང་ཚོ་གྲྭ་ཚང་གི་མཁན་པོ་དེ་ཚོགས་ཁང་རྒན་པ་སངས་ཁོང་ཆགས་ཀྱི་ཡོད་རེད། ངས་ཁོང་རྩ་ལ་ཡར་བཅར་ཡིན་པ། ཁོང་རྩ་ལ་ཡར་བཅར་དུས་སྐབས་ལ་དེ་ནི་མཁན་རིན་པོ་ཆེ་ལ་ཞུ་དུས་སྐབས་ལ་ང་མཉམ་དུ་ལ་ད་ལྟ་ང་ཚོ་སྤྲེའུ་གི་རྒན་མཐུ་སྟོབས་རྒན་པ་འགྱུར་མེད་མཁན་ཟུར་རིན་པོ་ཆེ་རྒན་དེ་དུས་ངེད་ཀྱི་མཚན་ཞབས་འདྲ་བོ་རེད། དེ་ཡིན་དུས་ཙང་ནས་དེ་ནི་རྒན་ལ་ལབ་ཡིན་པ། རྒན་ད་ང་དཔེ་དགེ་བསྐོས་ཀྱི་ཚོགས་ཐང་བཏང་ཤག་ཚོགས་ཐང་དེ་ལ་ཡ་ཚོགས་ཐང་ག་རེ་བཏང་ན་བཏང་ཡིན་ནའི་དཔེར་ན་ང་སྡུག་ཅག་རེད་ལབ་ན་འགྲིག་གི་འདུག་རེད་བ། ཅི་ལྟར་གློག་བརྙན་བཏང་མཁན་རེད་ལབ་ན་ཡང་མི་འགྲིག་པ་གང་ཡང་མི་འདུག་ཡིན་ན་ཡང་འོ་མའི་རྒྱ་མཚོ་ལ་ཁྲག་ཐིགས་པ་རྒྱག་རེད་ལབ་དུས་ཚིག་དེ་ཡ་ཡོད་ཀྱི་སེམས་པ་ཕོག་སོང་། དེ་ཡིན་དུས་ད་གལ་སྲིད་ང་དེ་ལ་མུ་མཐུད་ནས་མཚམས་ཕྱིན་ནས་བསྡད་པ་ཡིན་ན་དགེ་འདུན་དམངས་ཀྱི་ཐུགས་ལ་ཡ་ད་འདི་ད་སྤྲུལ་སྐུ་ཅིག་ཡིན་ན་ཧ་ལས་མི་འདུག་གྲྭ་ཚང་གི་མཚམས་པ་བ་ཐོག་ནས་མིང་ལེན། ཨ་ནི་གཅིག་གིས་ད་མཚམས་མ་བསྡད་པ་བྱས་མེན་སྐོར་དང་ཚེ་ནམ་ཕྱེད་ལ་ལྟད་མོ་ལྟ་ག་འགྲོ་རེ་འདྲ་བོ་ཅིག་འོ་དེ་འདྲས་ཅིག་དགེ་འདུན་དམངས་ཀྱི་ཐུགས་ལ་ཡོད་ན་ང་དགོན་པ་ནང་ལ་བསྡད་པ་ལས་ང་མར་ཕྱི་ལོགས་ལ་ཐོན་འགྲོ་ན་འོ་འདི་བློ་བདེ་ས་རེད་ལབ་ནས་དེ་ནི་རྒན་ལ་དེ་ལབ་ནས་ང་མཁན་རིན་པོ་ཆེ་རྩར་འགྲོ་གི་ཡིན་ལབ་ཡིན་པ། དེ་དུས་རྒན་མཐུ་སྟོབས་ཀྱིས་ད་དེ་དུས་རྒན་གྱིས་ད་ང་ཡི་མཉམ་དུ་ཁྱོད་རང་མཉམ་དུ་ལ་ཡ་མཁན་རིན་པོ་ཆེ་རྩ་ལ་ཡར་འགྲོ་དགོས་པ་ད་གལ་ཡོད་མ་རེད། དགེ་བསྐོས་ཀྱིས་ད་ཁོ་རང་ཁྲིམས་བདག་ཡིན་དུས་གཅིག་གིས་ད་ཚིག་རྣོ་པོ་དེ་འདྲ་ལབ་པ་ཡིན་ན་ཁྱོད་རང་མུ་མཐུད་ནས་མཚམས་བསྡད་ཤོག་ལབ་ནས་གལ་ཡོད་མ་རེད་ལབ་ནས་ང་དང་མཉམ་དུ་ལ་དེ་ནི་མཁན་རིན་པོ་ཆེ་རྩ་ལ་ཡར་བཅར་བ་ཡིན། དེ་ནི་མཁན་རིན་པོ་ཆེ་སྐུ་མདུན་ལ་ཡར་བཅར་དུས་ངས་མཁན་རིན་པོ་ཆེ་ལ་ག་རེ་ཞུས་ཡིན། དེ་ནི་དགེ་བསྐོས་ཀྱིས་འདུག་སེ་ད་ཁ་སང་ཚོགས་ཐང་དེ་འདྲ་བཏང་ཤག་ཅིག་ངའི་མིང་དངོས་སུ་མ་བོས་ན་ཡང་ད་ཟུར་བལྟས་ལེབ་མཐོང་ཡིན་དུས་ཨ་ནི་ཅིག་གིས་ད་ཅིག་འོ་མའི་རྒྱ་མཚོ་ལ་ཁྲག་ཐིགས་པ་རྒྱག་ལབ་ཡས་དེ་ཡང་ན་འོ་མའི་རྒྱ་མཚོ་ལ་ཁྲག་ཐིགས་པ་ག་འདྲས་འཛག་པ་རེད། དཔེར་ན་གྲྭ་ཚང་བློ་གསལ་གླིང་ན་གྲྭ་པ་གཅིག་གིས་ཅིག་སྐྱོན་ཅིག་བྱས་མ་འགྲིག་པ་བྱས་ན་འདི་ཚང་མ་ལོ་འོ་མའི་རྒྱ་མཚོ་ལ་ཁྲག་ཐིགས་པ་བརྒྱབ་པ་ཅིག་ཆགས་ཀྱི་ཡོད་ན་ད་ང་འགྲིག་གི་འདུག་འདི་ནི་མ་རེད་པ། འདི་ཡིན་དུས་ང་རང་ཡིན་ནའི་ཅིག་སོ་སོའི་སེམས་པ་ནང་ལ་ཅིག་གསོན་ན་གྲྭ་ཚང་བློ་གསལ་གླིང་གི་མི། ཤི་ན་ཡང་གྲྭ་ཚང་བློ་གསལ་གླིང་གི་འདྲེ་ཡིན་བསམ་པ་དྲན་མཁན་སྤུ་གུ་ཅིག་ཡིན། དེ་དུས་ཅིག་ཆུང་དུས་ནས་དེ་འདྲའི་སེམས་ལ་ཡོད་མཁན་ཅིག་ཡིན་དུས་ང་རང་ག་ཚོད་འདུག་ན་ངས་གྲྭ་ཚང་བློ་གསལ་གླིང་གི་གྲྭ་པ་དམངས་ལ་ངེད་ཀྱིས་ཨ་ནི་བརྡབ་གསིག་བཟོ་ཡས་དང་ཁོང་ཚོའི་ཐུགས་ལ་ཕོག་ཡས་ཀྱི་ངའི་ལས་ཀ་རྩ་བ་ཉིད་ནས་ང་བྱེད་འདོད་མེད། དེ་ཡིན་དུས་ད་རིང་གི་ཚིག་འདི་གིས་ད་ང་དེ་ལ་མཚམས་བསྡད་པ་ཡིན་ན་ལུས་མཚམས་ལ་བསྡད་ན་སེམས་པ་དེ་མཚམས་ལ་བསྡད་པ་ཆགས་ཀྱི་མི་འདུག་དེ་འདྲ་སོང་ཙང་ཡང་ན་ནི་དགེ་བསྐོས་ཀྱི་ཚོགས་ལ་ཡ་དེ་ནི་བསྐྱར་དུ་ཡ་ངེད་ཀྱིས་རིན་པོ་ཆེ་ལ་ཡ་དེ་ནི་འོ་མའི་རྒྱ་མཚོ་ལ་ཁྲག་ཐིགས་པ་རྒྱག་རེད་ལབ་ཡས་དེ་ལ་ངེད་ཀྱིས་ཨ་ནི་ཅིག་གིས་ད་དགོངས་དག་ལབ་ནས་དེ་འདྲའི་བཟོད་གསོལ་གནང་པ་ཡིན་ན་ང་མུ་མཐུད་ནས་དེ་ནི་གྲྭ་ས་ནང་ལ་བསྡད་ཡིན། ཨ་ནི་ཅི་སྟེ་དེ་འདྲའི་མེད་པ་བྱས། ཨ་ནི་མུ་མཐུད་ནས་དགེ་བསྐོས་ཀྱིས་ད་ག་རང་ཡིན་གསུངས་པ་ཡིན་ན་ང་དགོན་པ་ལ་བསྡད་ཀྱི་མེད། གཙོ་བོ་དེ་དགེ་བསྐོས་གལ་ཆེན་པོ་མ་རེད། དགེ་འདུན་དམངས་དེ་གལ་ཆེན་པོ་ཡིན་དུས་ང་དེ་ལ་མུ་མཐུད་ནས་བསྡད་ན་ཡང་འདི་ལྟར་རིན་པོ་ཆེ་འདི་ད་ག་ཅིག་མཚམས་པ་མིང་གི་དཔེ་ཆ་ལྟ་མཁན་མ་འགྲོ་ནས་བསྡད་རེད་ལབ་མཁན་འདྲ་བོ་དེ་འདྲས་ཅིག་ཆགས་ཀྱི་ཡོད་ཙང་དེ་ནི་ང་ད་ཕྱི་ལ་མར་འགྲོ་གི་ཡིན་ལབ་ནས་དེ་འདྲས་ཡ་མཁན་རིན་པོ་ཆེ་ལ་ཞུ་དུས་མཁན་རིན་པོ་ཆེ་གིས་ག་རེ་གསུངས་སོང་། ད་ཁྱོད་རང་ཨ་ནི་འདུག་སེ་ད་དཔེར་ན་དགེ་བསྐོས་ལ་འདུག་སེ་ལབ་པ་ཡིན་ན་འགྲིག་གི་མ་རེད། དགེ་བསྐོས་ཁོ་རང་ཁྲིམས་བདག་ཡིན་དུས་བསྐྱར་དུ་དེ་འདྲས་ཅིག་གིས་ད་ནོར་འཁྲུལ་ངོས་ལེན་གྱི་དེ་འདྲས་ཚོགས་ལ་ཡང་མར་དེ་འདྲ་བཤད་པ་ལབ་ན་འདི་བདེ་པོ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཁྱོད་རང་ཡིན་ན་དགེ་འདུན་བཟོད་པའི་རང་བཞིན་ཡིན་དུས་ཁྱོད་རང་བཟོད་པ་སྒོམ་ཤོག་ལབ་ས་མཁན་རིན་པོ་ཆེ། དུས་ཆེན་ཚོགས་ཐང་ག་རེ་བཏང་ན་བཏང་ཨ་ནི་འོ་མའི་རྒྱ་མཚོ་ལ་ཁྲག་ཐིགས་པ་རྒྱག་ལབ་ཡས་འདི་ཚིག་འདི་ཧ་ཅང་གི་ང་ལ་ཡ་ཕོག་ཐུག་འགྲོ་སོང་ལབ་ཡིན་པ། དེ་ཡིན་དུས་ང་མུ་མཐུད་ནས་དགོན་པ་ལ་མཚམས་བསྡད་དགོས་ན་དགེ་བསྐོས་ང་ལ་དགོངས་དག་ལབ་དགོས་ཡོད། འདི་མེད་ན་ནི་ང་ཅིག་ཡོད་ད་ཕྱི་ལོགས་ལ་མར་ད་ཐོན་འགྲོ་གི་ཡིན་ལབ་ནས་སྐད་ཆ་ད་ག་རང་སྒང་ལ་ངས་ཚིག་ཐག་བཅད་པ་རེད། དེ་འདྲ་སོང་ཙང་དེ་དུས་མཁན་རིན་པོ་ཆེ་ག་རེ་གསུངས་སོང་འོ་ན་ད་རིན་པོ་ཆེ་ཁྱོད་རང་དགོན་པ་ནས་སྒྲིག་ཁྲིམས་ལ་མ་བསྡད་པར་ཕྱི་ལ་འགྲོ་གི་ཡིན་ན་ཁྱོད་རང་གི་ཡི་གེ་ནང་ལ་ཤོག་གུ་ནང་ཡི་གེ་ཅིག་བྲིས་ཤོག་གསུངས་སོང་། ཡི་གེ་ནང་ལ་ང་སྐབས་གཅིག་རིང་གྲྭ་ཚང་བློ་གསལ་གླིང་གི་སྒྲིག་ལམ་ནས་འཐེན་པ་ཡིན་ལབ་ནས་འོ་དེ་འདྲས་ཅིག་བྲིས་ཤོག་དེ་ལ་མཁན་རིན་པོ་ཆེ་གིས་ས་ཡིག་རྒྱབ་འོ་གསུངས་འདུག་ས་ཡིག་རྒྱབ་དམ་ཕྲུག་རྒྱབ་བཞག་ན་དེ་ནི་ཁྱོད་རང་སྐབས་གཅིག་རིང་ཁྱོད་རང་འདོད་པ་ནང་བཞིན་ཕྱི་ལ་འགྲོ་ཤོག་མ་འོངས་པ་བསྐྱར་དུ་གྲྭ་ཚང་ལ་ཚུར་ཡོང་དུས་ཡི་གེ་དེ་ཡར་བསྟན་པ་ཡིན་ན་མུ་མཐུད་ནས་གྲྭ་ཚང་གི་སྒྲིག་ཁུངས་ནང་ལ་ཡར་འཛུལ་ཆོག་གི་རེད་ལབ་ནས་མཁན་རིན་པོ་ཆེ་གིས་བཀའ་སློབ་དེ་འདྲས་ཞིག་གནང་སོང་། ང་འདི་རྩ་བ་ཉིད་ནས་དེ་ཡང་ང་ཡོང་ས་མ་རེད་ཞུས་ཡིན་པ། དེ་ཡིན་དུས་སྐབས་གཅིག་རིང་སྒྲིག་ལམ་འཐེན་པ་ཡིན་ལབ་ཡས་དེ་ང་ཡོང་ས་མ་རེད། ད་རིང་གི་གནས་ཚུལ་འདིའི་ཐོག་ནས་ད་དགེ་བསྐོས་ཀྱིས་དེ་འདྲའི་ཅིག་གི་ད་འདི་ཅིག་ག་ལ་བར་ད་རེ་བ་འདྲ་བོ་ཅིག་མེད་པ་ཡིན་ན་ད་ང་དགོན་པ་ནས་ཐོན་འགྲོ་གི་ཡིན་ལབ་ཡིན། ཡིན་ནའང་མ་འོངས་པ་ང་གྲྭ་ཚང་བློ་གསལ་གླིང་ལ་ཡ་སོ་སོ་སྒྲིག་ཁུངས་ལ་ག་དུས་འཛུལ་ངེས་འགྲོ་ན་ང་ཕོར་པ་ཅིག་ཁྱེར་ནས་གྲྭ་ཚང་བློ་གསལ་གླིང་ལ་ཡོང་གི་ཡིན། དེ་དུས་ངེད་ཀྱིས་ང་བློ་གསལ་གླིང་ལ་ཁྱོད་ཕུད་ས་རེད་ལབ་མཁན་ཅིག་བཤད་ཐུབ་མཁན་ཅིག་ཡིན་ན་དེ་དུས་ང་ཚོས་ད་བཤད་རེས་བྱེད་ཆོག་གི་རེད། འདི་མ་གཏོགས་ད་ང་རྩ་བ་ཉིད་ནས་འདི་ཡོང་ས་མ་རེད། དགེ་བསྐོས་ཀྱིས་དགོངས་དག་མ་ལབ་ན་ང་དགོན་པ་ནས་བསྡད་ཀྱི་མེད། ང་ཐོན་འགྲོ་གི་ཡིན་ལབ་ནས་འོ་དེ་འདྲའི་འདྲ་བོ་ཅིག་ཚིག་ཐག་བཅད་ནས་ད་ང་དགོན་པ་ནས་ཐོན་པ་རེད། སོ་སོ་གི་མཚམས་ཁང་ཁང་པ་རྒྱག་ཡ་རེད་དེ། འདི་ལ་མ་བསྡད་པ་བྱས་དེ་ནི་ང་ཐོན་འགྲོ་ཡིན་རེད་བ། དེ་ཐོན་པ་འདི་ལ་བརྟེན་ནས་ད་ང་ལ་ག་རེ་སླེབས་སོང་ལབ་ན། དེ་ནས་བཟུང་ནས་སོ་སོ་གི་སེམས་ནང་ལ་ད་ང་གྲྭ་ཚང་བློ་གསལ་གླིང་གི་ཨ་ནི་ད་སྒྲིག་ཁོངས་ལ་ཡོད་པའི་ད་མི་དེ་མ་ཡིན་བསམ་པ་དྲན་དུས། རང་བཞིན་གྱིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ལབ་པ་ནང་བཞིན་སོ་སོ་ལ་ཡ་གཅིག་དུས་རྒྱུན་གྱི་སེམས་པ་ནང་ལ་གཅིག་ག་ལབ་དགོས་རེད། ད་གཅིག་སེམས་པ་ལ་ཞེན་ཁོག་ལབ་དགོས་རེད། ང་གྲྭ་ཚང་བློ་གསལ་གླིང་གི་མི་ཡིན། སྒྲིག་ཁོངས་ནང་ཡོད་མཁན་ཅིག་ཡིན་ལབ་ཡ་གི་བསམ་བློ་དེ་གཏོར་འགྲོ་དུས་སེམས་པ་དེ་ལྷོད་ཤིག་ཤིག་འདྲ་བོ་ཅིག་རང་བཞིན་གྱིས་འདི་མེད་དེ་ངས་འདྲ་བོ་ཞིག་ད་དཔེ་བཞག་ན་ང་རང་ཚོ་དགེ་འདུན་པ་མང་པོ་ཅིག་ལ་ཐུགས་ལ་དེ་ཡོད་ཀྱི་རེད་དྲན་གྱི་འདུག་དཔེར་ན་དགོན་སྡེ་ཁག་སོ་སོར་སྒྲིག་ཁོངས་ནང་འཛུལ་ཡོང་དུས་འདི་དགོན་སྡེ་ཁག་དེ་སོ་སོ་གི་ཆོས་བསྒྲུབས་ནས་སངས་རྒྱས་ས་ལ་འགྲོ་ཡས་ཀྱི་ཨ་ནི་གཞི་རྟེན་འདྲ་བོ་ད་ཅིག་རེད་དེ། ཡིན་ན་ཡང་སོ་སོ་རང་ཉིད་ཀྱི་ཡང་ཅིག་ག་ལབ་དགོས་རེད། དུས་རྒྱུན་གྱི་ཁྱིམ་པའི་གི་བག་ཆགས་དབང་གིས་དགོན་པ་ནང་ལ་བསྡད་ན་ཡང་བསྐྱར་དུ་ཡང་དགོན་པ་དེ་ལ་བདག་འཛིན། ཚེ་འདི་ལ་ཞེན་ཆགས་ཀྱི་ཆེད་དུ་ཁང་པ་ཡིན་ན་ཅིག་བརྒྱབ་ནས་ཅིག་སྡོད་གྲྭ་སྒྲིག་ཡ། དེ་ནི་གྲྭ་ཚང་གི་དཔལ་འབྱོར་གྱི་ཆེད་དུ་ཅིག་འཇིག་རྟེན་པའི་གི་བྱ་བ་ནང་བཞིན་རང་བཞིན་གྱི་སེམས་པ་དེ་ཡ་ཆོས་རྣམ་དག་ཅིག་བྱེད་དགོས་ན་ཡང་འདི་བྱེད་མ་ཐུབ་པ་བྱས། དེ་འདྲའི་སྒང་ལ་ང་རང་ཚོ་མང་པོ་ཅིག་ཤོར་ནས་འོ་དེ་འདྲའི་འགྲོ་གི་ཡོད་པ་ཅིག་སྐབས་དེ་དུས་ང་ལ་ཚོར་བ་ཞེ་པོ་ཅིག་སླེབས་པ་རེད། འདི་ལ་སླེབས་ནས་དེ་ནས་ང་རང་ག་རེ་བྱས་སོང་ལབ་ན། ད་དེ་ནས་དགོན་པ་ནས་མར་ཐོན་ནས་ད་ད་ག་རང་རེད། དེ་ནས་ད་ང་གྲྭ་ཚང་བློ་གསལ་གླིང་གི་སྒྲིག་ཁོངས་བསྡད་ཀྱི་མེད་ལབ་ནས། དེ་ནས་ད་ག་རང་ཡིན་དུས་མཁན་རིན་པོ་ཆེ་གིས་ད་འོ་ན་ཁྱོད་རང་འདོད་པ་བྱེད་གསུང་གི་འདུག་དེ་འདྲ་བྱས་ནས་རྒན་ཐུབ་ཐོན་ང་གཉིས་མར་ཡོང་། རྒན་ཐུབ་ཐོན་ང་ལ་ཁྱོད་དེ་འདྲའི་ཡ་མེད་བཙོག་མ་བསྡད་ལབ་ཀྱི་འདུག་ངས་རྒན་གལ་ཆེ་གི་མ་རེད་ལབ་ཡིན་པ། ད་ང་འགྲིག་སོང་ལབ་ཡིན་པ། དཔེར་ན་ང་གྲྭ་ཚང་བློ་གསལ་གླིང་གི་ག་ལབ་དགོས་རེད། དགོན་པའི་ནང་ལ་ཡ་མཚམས་སྡོད་མཁན་ཅིག་ལ་ཡ་འོ་མའི་རྒྱ་མཚོ་ལ་ཁྲག་ཐེབས་པོ་རྒྱག་རེད་ལབ་དེ་དགེ་འདུན་དམངས་ཀྱི་སྙན་ལ་སྒྲོན་ཚར་དུས་ང་མུ་མཐུད་ནས་དགོན་པ་ལ་བསྡད་ན་ཡ་སེམས་པ་སྐྱིད་པོ་མི་འདུག་ལབ་ཡིན་པ། དེ་ཡིན་དུས་ད་ང་ཐོན་འགྲོ་གི་ཡིན་འདུག་ལབ་ཡིན། ཡིན་ན་ཡང་མི་ཚོ་གིས་ང་ཨ་ནི་པག་ལ་དྲང་གི་དང་སྡུག་ཅག་ཅིག་བརྩི་གི་ཡོད་པ་ཡིན་ན། ང་པག་ལ་འཁྲབ་ས་དེ་དེ་ནི་ཨ་ནི་རྒྱལ་ས་དང་ཨ་ནི་དཔལ་འབྱོར་ཡོད་ས་དང་ད་འཁྲབ་ས་དེ་འདྲ་ལ་འགྲོ་གི་རེད། ཡིན་ནའི་ང་འགྲོ་ས་དེ་དེ་མེད་ལབ་ཡིན་པ། ད་རེས་དགོན་པ་ལ་མ་བསྡད་ནས་ང་འགྲོ་ས་དེ་ཅིག་གི་རྡོ་རྗེ་གདན་ལ་འགྲོ་གི་ཡིན་ལབ་ཡིན་པ། རྡོ་རྗེ་གདན་ལ་འགྲོ་ནས་ཁ་འདོན་དགེ་སྦྱོང་བྱས་ནས་བསྡད་ཡིན་ལབ་ཡིན་པ། གལ་སྲིད་ང་མི་པག་ལ་སྡུག་ཅག་ཅིག་ཡིན་ན། གློག་བརྙན་ལྟ་དེ་འདྲ་བྱེད་མཁན་མི་ཅིག་ཡིན་ན། ཨ་ནི་ཅིག་རྡོ་རྗེ་གདན་ལ་འགྲོ་སྒོམ་རྒྱག་དེ་འདྲ་བྱས་བསྡད་དགོས་ཡ་མི་འདུག་ལབ་ཡིན་པ། ཁོ་རང་ཁོ་རང་བསྟན་པ་བཤིག་ས་དང་འཁྲབ་ས་གི་ས་ཁུལ་ཅིག་ལ་ཕར་འགྲོ་བཞག་ན་འགྲིག་གི་རེད། ད་འདི་དེ་ཙམ་གྱིས་མ་གཏོགས་ད་ང་ལ་ཁྱད་ཞུ་ཡ་མི་འདུག་ལབ། འདི་ནི་ང་དགོན་པ་ནས་ཐོན་པ་རེད། འདི་ནས་བཟུང་ནས་སོ་སོའི་སེམས་པ་ལ་ག་རེ་སླེབས་སོང་ལབ་ན། མགོ་ལ་ཞྭ་མོ་ཕུད་པ་ནང་བཞིན་རེད་ཤག་དེ་ནི་གཞི་ནས་ཅིག་སེམས་པ་ནང་ལ་ཅིག་ད་རང་དབང་འདྲ་བོ་ཅིག་ལབ་དགོས་རེད། དེ་ནས་ཅིག་སེམས་པ་ལ་གང་ཡང་ཅིག་འདི་མེད་སྐྱོ་འདྲ་བོ་ཅིག་འཇིག་རྟེན་ལ་ད་ཞེན་པ་འདྲ་བོ་ཅིག་ཞེན་ཆགས་བྱེད་དགོས་ཡས་ཀྱི་བསམ་བློ་འདྲ་བོ་ཅིག་བཅས་བསྡད་ཀྱི་མི་འདུག་རེད་བ། དེ་འདྲའི་དབང་གིས་ང་རྡོ་རྗེ་གདན་སླེབས་དུས་ག་ལ། དེ་ནི་ང་རྡོ་རྗེ་གདན་ལ་སླེབས་ནས་ཅིག་ད་རྗེ་བཙུན་མར་པ་ལོ་ཙཱ་བ་གིས་གསུང་ཡ་དང་མི་ལ་རས་པ། རྗེ་བཙུན་མི་ལ་རས་པ་གཉིས་ཀྱིས་གསུངས་བཞག་ཅིག་འདི་གཉིས་དེ་ད་ངས་ད་རིང་དངོས་སུ་ཚོད་ལྟ་ཅིག་བྱས་ནས་འདིའི་ལམ་ལ་འགྲོ་དགོས་འདུག་ལབ་ནས་ང་རྡོ་རྗེ་གདན་ལ་ཨ་ནི་སླེབས་ནས་ངས་ག་རེ་བྱས་ཡིན་པ་དེ་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་གིས་ཨོ་བསམ་པ་ཅིག་ལུས་ཀྱི་སྡོད་ལུགས་ལ་ངས་འདི་ཁྱད་དུ་འཕགས་པའི་གི་གནད་འགག་ཅིག་ཡོད་པ་དེ་བྲོ་བ་ཏོག་ཙམ་ཁྱོད་རྣམ་པ་ལ་ཁ་ཐུབ་པའི་ཆེད་དུ་ངས་ད་ལྟ་དེ་ལན་གཉིས་པ་ནང་ལ་ཞུ་ཡས་ཡིན་རེད་བ། འདི་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན་འདུག་འོ་ལགས་སོ། ད་ལན་གཉིས་པ་དེ་ལ་ད་ཅིག་ད་མང་པོ་གིས་ཞུ་ཡས་མེད་རེད་བ། ད་འདི་ཡིན་དུས་ཙ་ནས་སྟབས་བདེ་པོ་དེ་འདྲའི་གནད་ལ་འཁེལ་བ། གལ་ཆེན་པོའི་རང་བཞིན་ཅན་རྐྱང་རྐྱང་ཞུ་ཡས་ཡིན་འདུག་དེ་འདྲས་ཅིག་གསན་རོགས་གནང་། ཨ་ནི་ད་དེ་ནས་རྡོ་རྗེ་གདན་ལ་སླེབས་དུས་དུས་རྒྱུན་ང་རང་ཚོ་ཚང་མས་མཁྱེན་གྱི་རེད། རྡོ་རྗེ་གདན་ལ་ཨ་ནི་སུ་སླེབས་པ་ཡིན་ན་སོ་སོ་སྔས་དང་པོ་དེ་ཁང་པ་ཅིག་བསྡད་ས་བརྩི་གི་རེད་བ། དེ་འདི་ནང་ལ་དེ་སོ་སོའི་ཟ་ཡས་འཐུང་ཡས་ཀྱི་ཆས་གོས་འདྲ་བོ་དང་དེ་མང་པོ་ཅིག་ང་ཚོ་གི་གྲ་སྒྲིག་དེ་ནི་བྱས་ནས་དགོན་པ་ལ་འགྲོ། དེ་ནི་མཆོད་རྟེན་ལ་འགྲོ། སྐོར་ར་འགྲོ་ཡ་དང་ཨ་ནི་ཕྱག་འཚལ་མཁན་དང་མཎྜལ་ཕུལ་མཁན་དང་ཨ་ནི་ག་རེ་བྱེད་དགོས་ན་ཚང་མ་བྱེད་ཀྱི་རེད་བ། ཉིན་གུང་ཁ་ལག་ཟ་ཡས་དེ་སོ་སོ་གི་ད་ཁང་པ་ལ་འགྲོ་ཁ་ལག་ཟ་ཡ་དེ་དགོང་མོ་ཡིན་ན་མར་འགྲོ་ནས་སོ་སོ་བསྡད་ས་ལ་ཉལ་ཡ་དེ་བྱེད་དགོས་རེད། ད་ངས་ག་རེ་བྱས་པ་ལབ་ན་ང་རྡོ་རྗེ་གདན་སླེབས་པའི་ཉིན་མོ་དེ་ལ་ངེད་ཀྱིས་ད་སེམས་ཐག་བཅད་ནས་ཨོ་འདུག་ད། སོ་སོའི་སེམས་པ་ནང་ལ་ད་འཇིག་རྟེན་བློས་བཏང་ན་ཆོས་ཕྱེད་ཀ་འགྲུབ་པ་ཡིན་ལབ་ཡ་དང་། ཨ་ནི་ད་ལུས་ཀྱི་སྡོད་ལུགས་དེ་ལ་ཡ་ཁྱད་དུ་འཕགས་པའི་དེ་ནི་ཅིག་གི་ད་གནད་འགག་ག་འདྲ་ཡོད་མེད་དེ་ཅིག་ལྟ་དགོས་འདུག་བསམ་ནས་དེ་ནི་རྡོ་རྗེ་གདན་སླེབས་ཡོང་དུས་ཙ་ནས་ད་ཐོག་མ་དེ་སོ་སོ་རྡོ་རྗེ་གདན་སླེབས་དུས་སྐབས་ལ་སོ་སོ་ལ་ཡ་ད་འགྲོ་སོང་བཏང་ཡས་ཀྱི་དངུལ་དང་ད་ཉལ་ཆས་དང་གོས་ལོག་བརྗེ་པོ་རྒྱག་ཡ་དང་སོ་འཁྲུ་སོ་སྨན་དང་ད་དེ་ཚོ་ཡོངས་རྫོགས་ཁྱེར་ཡོད་རེད། དེ་ནི་རྡོ་རྗེ་གདན་སླེབས་དུས་སྐབས་ལ་ད་དེ་ཚོ་གྲས་མང་པོ་ཅིག་བྱེད་བསྡད་ན་འཇིག་རྟེན་གྱི་བྱ་བ་ཆགས་ཀྱི་འདུག་དཔེར་ན་ཁྱི་གཅིག་ཡིན་ན་སོ་སོ་གི་གཅིག་གི་ལུས་ལ་སྤུ་དེ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། དེ་ནི་ཉི་མ་གཅིག་ལ་ཁ་ལག་གྲོད་ཁོག་གང་ཅིག་རག་ན་ད་ག་རང་ཉལ་བསྡད་ཡ་རེད། ད་ང་རང་ཚོ་ཅིག་མི་ལ་ཅིག་ཀླད་པ་ཅིག་ཡོད་དུས་འདི་གི་རྣམ་དཔྱོད་འདི་གི་ཨ་ནི་ཁྱི་དང་འདྲ་བོ་ཕྱི་ལོགས་འདི་ཨ་ནི་ཁ་ལག་ཅིག་རག་ན་འགྲིག་པ་བྱས། དེ་ནི་གཙོ་བོ་འདི་སོ་སོ་གི་ད་བསམ་བློ་གི་ཐོག་ནས་ད་ཚོགས་བསགས་སྒྲིབ་སྦྱང་བྱས་དང་ད་སྒོམ་རྒྱག་ཡ་དེ་རེད། འོ་འདི་སོ་སོ་གིས་ད་གནད་འགག་དེ་ཤེས་ཀྱི་ཡོད་དུས་ད་འདི་ད་ག་རང་བྱེད་དགོས་བསམ་ནས་རྡོ་རྗེ་གདན་སླེབས་ནས་སོ་སོ་གི་བེད་ཁོ་རང་ད་ནས་བཟུང་ནས་ང་རང་ལ་ཡ་དེ་ནི་ཁྱིམ་ཚང་གི་བསམ་བློ་དང་ཕ་ཡུལ་ལུང་ཚན་དང་བོད་པ་ཡིན་བསམ་པ་དང་ཨ་ནི་དགོན་པ་ཅིག་ཡོད་བསམ་པ་ཨ་ནི་དེ་འདྲའི་གང་ཡང་མེད་པ་བྱས། དེ་ནི་ཁྱི་གཅིག་དང་འདྲ་བོ། ཨ་ནི་ད་ང་ཚོ་དེ་སྔོན་མ་གི་ད་གསུང་སྒྲོས་ན་ཡོད་རེད་བ། མི་གྲལ་ནས་བུད། ཁྱི་གྲལ་སྙེགས། དེ་ནི་སངས་རྒྱས་ཀྱི་ད་སངས་རྒྱས་ཐོབ་ལབ་ཡ་ཅིག་རེད་བ། དེ་ཡིན་དུས་ད་ང་ཚོ་མི་གི་སྤྱི་ཚོགས་ཀྱི་བྱེད་སྟངས་དེ་ཡོངས་རྫོགས་ངེད་ཀྱི་ད་ཅིག་གི་དོ་རེ་གི་མགོ་འདྲ་བཙུགས་ནས་ང་རང་གི་ཅིག་ལུས་ལ་ཡོད་པའི་དེ་ནི་ཅིག་ད་གཟན་ཤམ་ཐབས་སྟོད་འགག་དེ་ནི་གན་ཇི་ཅིག་ཡོད་རེད། འདི་དང་དེ་ནི་རྐང་པ་ལ་གོན་ཡས་ཀྱི་དེ་ནི་ཅིག་གི་ཅ་པ་ལི་འདྲ་བོ་ལབ་དགོས་རེད། ད་ཀོ་བ་གི་དེ་འདྲའི་ཇུས་ཐག་ཅིག་ཡོད། ཇུས་ཐག་མ་རེད། ཅ་པ་ལི་ཅིག་ཡོད་རེད། ད་འདི་མ་གཏོགས་དེ་ནི་ད་གང་ཡང་མེད་པ་བྱས་རེད་བ། དེ་ནི་ཡོངས་རྫོགས་ཕར་རྡོ་རྗེ་གདན་ལ་སྤྲང་པོ་ཚོ་ལ་སྤྲད་པ་ཡིན་རེད་བ། དཔེར་ཐ་ན་སོ་འཁྲུ་སོ་མེད་ཡིན་ཕྱིན་ནས་ཕར་གཡུགས་ནས་གས་གང་མེད་པ་བྱས། དང་པོ་དེ་སོ་སོ་གི་བྱེད་ལུགས་བྱེད་སྟངས་དེ་ཁྱི་གཅིག་ལ་འདི་དཔེ་བཞག་ནས།